འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནང་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ད་གནས་ཚུལ་གཉིས་དང་འབྲེལ་བའི་ཐོག་ནས་ཞུ་དགོས་བསམ་སོང་། དང་པོ་དེ་ག་རེ་ཡིན་ཟེར་ཙམ་པ། ཨ་མི་རི་ཀ་གིས་ད་ཐའེ་ཝན་ལ་ཨ་ནི་ད་ཅིག་གོ་མཚོན་བཙོང་རྒྱུ་གི་རོགས་པ་གསར་ཤོས་ཅིག་དང་། གནས་ཚུལ་གཉིས་པ་དེ་འདྲ་ཡིན་ན། ད་ཉི་ཧོང་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གཉིས་ཀྱི་གནས་སྟངས་དེ་ད་ཛ་དྲག་ཆེན་པོ་དུ་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཙམ་པ་གནད་དོན་དེ་གཉིས་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་11གི་ཚེས་པ་19ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ཨ་མི་རི་ཀ་གི་ངོས་ནས་ད་ཐའེ་ཝན་ལ་གོ་མཚོན་བཙོང་རྒྱུ་གི་ཡོངས་ཁྱབ་ཀྱི་དམིགས་བསལ་གྱི་ཁོ་རང་ཚོ་གི་གཏན་འབེབས་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙམ་པ་ད་ཐའེ་ཝན་ལ་བཙོང་རྒྱུ་གི་ད་རེས་ཀྱི་ཨ་ནི་གོ་མཚོན་འདི་འདྲ་ཡིན་ན། ད་ཨ་མི་རི་ཀ་གི་སྒོར་མོ་ཐོག་ནས་བཤད་པ་ཡིན་ན། རིན་ཐང་སྒོར་མོ་ས་ཡ་700ཙམ་གི་ཡིན་པའི་གི་ཨ་ནི་གོ་མཚོན་བཙོང་རྒྱུ་ཡིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་འདྲ་ཡིན་ན་གཙོ་བོ་དེ་ཨ་ནི་གནམ་དམག་སྲུང་སྐྱོབ་ཀྱི་འབར་མདེལ་གྱི་མ་ལག་ཟེར་གི་རེད་པ། Air Defense Missile System ལོ་ཡ། ད་དེ་ཚོ་གཙོ་བོ་བྱས་པའི་གི་ཨ་ནི་གོ་མཚོན་བཙོང་རྒྱུ་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་རེས་ཀྱི་ཨ་མི་རི་ཀ་གི་ཨ་ནི་ཅིག་གོ་མཚོན་བཙོང་རྒྱུ་ལ་གཏན་འབེབས་བྱུང་རྒྱུ་འདི་འདྲ་ཡིན་ན། ད་བདུན་ཕྲག་གཅིག་ཙམ་ནང་ལོགས་ལ་བྱུང་བའི་གི་ད་ཐའེ་ཝན་ལ་བཙོང་རྒྱུ་གི་གོ་མཚོན་གཏན་འབེབས་བྱུང་རྒྱུ་ཐེངས་མ་གཉིས་པ་དེ་ཡིན་པ་དེ་འདྲ་ཞིག་བཤད་བསྡད་ཤག་ཐེངས་མ་དང་པོ་ནང་ལོགས་ལ་ཡིན་ན། དེ་སྔོན་ཨ་ནི་ཨ་མི་རི་ཀ་གི་གཏན་འབེབས་བྱེད་རྒྱུ་དེ་ཐའེ་ཝན་ལ་ད་གོ་མཚོན་བཙོང་རྒྱུ་དེ་ཨ་མི་རི་ཀ་སྒོར་མོ་ཐོག་ནས་བཤད་པ་ཡིན་ན། སྒོར་མོ་རིན་ཐང་ཨ་ནི་ས་ཡ་330ཙམ་གི་རིན་ཐང་ཡོད་པའི་གི་གོ་མཚོན་བཙོང་རྒྱུ་དེ་འདྲ་ཅིག་བྱས་པ་ཆགས་བསྡད་ཡོད་རེད། དེ་ཙམ་པ་ད་རེས་ཀྱི་འདི་འདྲ་ཡིན་ན་ཐེངས་མ་གཉིས་པ་ཡིན་པ་ཅིག་དེ་འདྲ་ཆགས་བསྡད་དུས། ཁྱོན་བསྡོམས་པ་ཡིན་ན་སྔ་ཕྱི་གཉིས་ལ་ཨ་ནི་ཅིག་གོ་མཚོན་ད་ཁྱོན་བསྡོམས་པའི་གི་དེ་ཨ་མི་རི་ཀ་སྒོར་མོ་ཐོག་ནས་བཤད་པ་ཡིན་ན། ད་ཆི་ཟེར་གི་རེད་གོ། ཅིག་ཐེར་འབུམ་གཅིག་ཙམ་མ་ཟིན་ཙམ་ཡོད་པའི་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དང་མཉམ་དུ་ལ་ད་དམིགས་བསལ་གྱི་ད་རེས་ཀྱི་ད་ཅིག་ས་ཡ་700ཙམ་གྱི་ཆི་ཟེར་གི་རེད་གོ། ཅིག་རིན་ཐང་ཡོད་པའི་གི་གོ་མཚོན་ནང་ལོགས་ལ་ཡིན་ན། ཨ་ནི་དེ་རེད་ཤག NASAMS Systems ལོ་ཡ་གོ་མཚོན་འདི་གི་ད་མ་ལག་དེ་ཚོ་གཙོ་བོ་ཡིན་པ་དང་། འདིར་བཟོ་མཁན་ཡིན་ན་གཙོ་བོ་ཨ་རི་ནང་ལ་ཡོད་པའི་གི་RTX ལོ་ཡ་ཅིག་ཡོད་ས་རེད། ཁོ་རང་ཚོ་གོ་མཚོན་བཟོ་སྐྲུན་བྱེད་མཁན། འོ་དེ་ཚོ་གི་བཟོས་པའི་གི་དམིགས་བསལ་གྱི་གོ་མཚོན་ཡིན་པ་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་དེ་ཡིན་ཙམ་པ་ད་དེ་ཚོ་གི་RTX ཟེར་ཡ་འདི་གི་བཟོས་པའི་གི་གོ་མཚོན་དེ་ཚོ་ཡིན་ན། ཨ་ནི་ཡུ་ཁུ་རེན་ནང་ལོགས་ལ་ཨ་མི་རི་ཀ་གིས་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་དང་། དེ་གཏོང་ནས་ཡུ་ཁུ་རེན་ནང་ལོགས་ལ་ཡིན་ན་ཅིག་ར་ཤི་ཡ་ལ་ཕར་ཁ་གཏད་བཅག་རྒྱུ་དང་དེ་འདྲ་གི་ཐོག་ནས་ཧ་ལས་པ་གི་ནུས་པ་ཆེན་པོ་ལྡན་ཡོད་ཚུལ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་རེས་ཨ་ནི་ཐའེ་ཝན་ལ་ད་ཅིག་ཨ་མི་རི་ཀ་གི་ངོས་ནས་ད་བདུན་ཕྲག་གཅིག་ཙམ་ནང་ལོགས་ལ་ཐེངས་གཉིས་ཀྱི་གོ་མཚོན་བཙོང་རྒྱུ་གི་གཏན་འབེབས་བྱུང་རྒྱུ་དེ་འདྲ་ཡིན་ན་ཧ་ལས་པ་གི་དགེ་མཚན་ཆེན་པོ་ཡིན་པ་མ་ཟད་པའི་གི་ཨ་ནི་གོ་མཚོན་འདི་ཚོ་གི་ཡིན་ན་རང་བཞིན་གྱི་ཐའེ་ཝན་གྱི་ད་བདག་དབང་སྲུང་སྐྱོབ་ལ་ནུས་པ་ཆེན་པོ་ཅིག་ཨ་ནི་ཅིག་ལྡན་ཐུབ་ཡ་དང་། དེ་ལ་ཨ་ནི་ཅིག་ཕན་ནུས་ཆེན་པོ་བྱུང་ཡོང་རྒྱུ་ལ་ཡོངས་གྲགས་ཀྱི་ཐོག་ནས་ཨ་ནི་ཁོ་རང་ཚོ་གི་ཆི་ཟེར་གི་རེད། ཡིད་ཆེས་ཟེར་ན་མི་འདུག་གང་ལྟར་དེ་འདྲ་བྱས་བསྡད་པའི་གི་གནས་ཚུལ་རེད་བསྡད་ཤག་དེ་འདྲ་ཡིན་ན་ད་གཙོ་བོ་དེ་རྒྱུ་མཚན་ཅི་རེད་ཟེར་དུས་ཙམ་པ་རྣམ་པ་ཚོ་མང་ཆེ་གིས་མཁྱེན་གྱི་ཡོད་ཀྱི་རེད། ད་ཅིག་ཐུག་དུས་ཐུག་ལས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཡིན་ན་ཐའེ་ཝན་ལ་ད་ཅིག་ཉེས་བཙག་རྒྱུ་དང་རྙོག་དྲ་མང་པོ་བཟོ་རྒྱུ། ད་ཡོངས་གྲགས་ཐོག་ནས་བཤད་པ་ཡིན་ན་2027གྱི་ཚུན་ཆོད་ལ་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཐའེ་ཝན་ནང་ལོགས་ལ་བཙན་འཛུལ་བྱེད་རྒྱུ་གི་འཆར་གཞི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དུས། ད་དེ་ལ་དཔག་པའི་གི་ཁོ་རང་ཚོ་གི་ད་ལྟ་ནས་གྲ་སྒྲིག་བྱེད་མ་ཐུབ་པ་ཡིན་ན་ཆུ་མ་ཡོང་གོང་ནས་རག་ཟེར་རྒྱུ་དེ། དེ་ནས་རྗེས་ལ་ད་དངོས་སུ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་བཙན་འཛུལ་བྱས་ནས་ཨ་ནི་ཅིག་ཕམ་པ་རྒྱག་སོང་བ་ཡིན་ན། ད་དེ་འགྱོད་པ་ཆེན་པོ་ཅིག་རེད་བསྡད་དུས། དེ་འདྲ་མ་ཡོང་ཡག་གི་ཆེད་དུ་ད་ལྟ་ནས་ཨ་ནི་ཁོ་རང་ཚོ་གིས་ད་གྲ་སྒྲིག་ཟེར་ན་མི་འདུག་གང་ལྟར་དེ་འདྲ་དང་མཉམ་དུ་དེ་ལ་ཨ་ནི་ཅིག་གཙོ་བོ་རྒྱབ་སྐྱོར་བྱེད་མཁན་དེ་ཨ་མི་རི་ཀ་རེད་ནས་དུས། ཨ་མི་རི་ཀ་གིས་དངོས་སུ་ད་རེས་ཀྱི་གོ་མཚོན་ད་འདི་འདྲ་ཆི་ཟེར་གི་རེད་གོ། ཅིག་ཕོན་ཆེན་པོ་གཏོང་རྒྱུ་གི་ཐོག་ནས་བཤད་ན་ཧ་ལས་པ་དགེ་མཚན་ཆེན་པོ་ཡིན་ཚུལ་གྱི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ནས་དེ་འདྲ་ཅིག་རེད་ཡོང་དུས། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཡིན་ན་རྒྱུན་ལྡན་ད་ཨ་མི་རི་ཀ་གིས་ད་ཐའེ་ཝན་གྱི་ཐོག་ལ་ཅིག་ཆི་ཟེར་གི་རེད་གོ། མཚོན་ཆ་བཙོང་རྒྱུ་དེ་དང་འབྲེལ་བའི་ཐོག་ནས་དགག་པ་ཆེན་པོ་རྒྱག་ཡོད་པ་མ་ཟད་པའི་གི་ཨ་ནི་ཅིག་ཁོ་རང་ཚོ་གི་ཆི་ཟེར་གི་རེད་གོ། ཅིག་ནང་གི་གནད་དོན་ལ་ཇུས་གཏོགས་བྱེད་ཀྱི་འདུག་ཟེར་ཡ་གི་དེ་འདྲ་གི་གནས་ཚུལ་བཤད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་མིན་ཡིན་ད་དེ་ལ་མ་ལྟོས་པ་ད་རེས་ཀྱི་རོགས་སྐྱོར་དེ་འདྲ་བྱས་ཡོད་པའི་གི་གནས་ཚུལ་ཅིག་ཡིན་དུས། འདི་ཐའེ་ཝན་ངོས་ནས་བཤད་ན་ཧ་ཅང་གི་དགེ་མཚན་ཆེ་བའི་གི་གནས་ཚུལ་ཅིག་ཡིན་པ་དེ་འདྲ་ཅིག་རེད་བསྡད་ཤག་དེ་དང་མཉམ་དུ་ལ་གནས་ཚུལ་གཉིས་པ་དེ་ཅི་རེད་ཟེར་དུས་ཙམ་པ། ངས་གོང་དུ་ཞུས་པ་ནང་བཞིན་གྱི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ད་ལྟ་ཉི་ཧོང་གཉིས་ཀྱི་གནད་དོན་དེ་འདྲ་ཡིན་ན། ད་ཕལ་ཆེར་བདུན་ཕྲག་གཅིག་ཙམ་ལྷག་ཙམ་ཡིན་ས་ཡོད། དེའི་ནང་ལོགས་ལ་ད་གནད་དོན་དེ་ཆི་ཟེར་གི་རེད་གོ། ཅིག་ཛ་དྲག་ཇེ་ཆེ་འདྲ་ཅིག་ཆགས། ད་ལྟ་ཉི་ཧོང་གི་སྲིད་བློན་གྱི་སྐད་ཆ་བཤད་རྒྱུ་ཅིག་དང་འབྲེལ་བའི་ཐོག་ནས་ཐའེ་ཝན་གྱི་ཐོག་ལ། དེ་ཡིན་ཙམ་པ་ད་གནས་ཚུལ་གསར་ཤོས་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་ལྟ་ཕྱི་སྲིད་མགྲིན་ཚབ་པ་མའོ་ནིང་ལོ་ཡ་རྒྱ་མོ་ཅིག་འདུག་བ། སྐྲ་ཐུང་ཐུང་མ་ར་ཡོད་དེ་ཉིད་ཀྱི་དེའི་གི་ད་ག་རེ་བཤད་ཡོང་འདུག་ཟེར་དུས་ཙམ་པ། ཆི་ཟེར་གི་རེད་གོ། ཅིག་ཉི་ཧོང་ཟེར་རྒྱུ་དེ་འདྲ་ཡིན་ན། ད་ཅིག་ལོ་རྒྱུས་ནང་ལོགས་ལ་ལྟ་ བལྟ་བ་ཡིན་ན། ཧ་ལས་པ་གི་གདུག་རྩུབ་ཆེན་པོ་དེ་འདྲ་ཅིག་ཡིན་དུས། འདི་གི་རྒྱུ་མཚན་ལ་བརྟེན་ནས་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ད་ལྟ་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་སྲུང་ལྷན་ཁང་ཟེར་ཡ་འདིའི་ནང་ལོགས་ལ་ད་ཚོགས་མི་15་ཅིག་ལྔ་དེ་ཡིན་ན་གཏན་འཇགས་ཀྱི་ཚོགས་མི་ཡིན་བསྡད་པ་དེ་འདྲ་ཆགས་ཡོད་རེད། Permanent Members ལོ། དེ་ཡིན་དུས་ཙམ་པ་ད་དེའི་ནང་ལོགས་ལ་ཉི་ཧོང་ལོག་རྒྱུ་དེ་ཚུད་ཡ་ལ་ཨ་མི་རི་ཀ་གཙོས་པའི་གི་རྒྱལ་ཁབ་མང་པོ་གིས་ཅི་ཟེར་གི་རེད་གོ་ཅིག་ད་དེ་ལ་རྒྱབ་སྐྱོར་ཟེར་ན་མི་འདུག་གང་ལྟར་དེ་འདྲ་བྱས་བསྡད་པའི་གི་གནས་ཚུལ་རེད། ལྷག་པར་དུ་ཨ་མི་རི་ཀ་གི་ཡིན་ན་1972་ཙམ་ནས་བཟུང་ཨ་ནི་ཅིག་ཅི་ཟེར་གི་རེད་གོ་ཉི་ཧོང་དེ་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་གཏན་འཇགས་ཚོགས་མི་ནང་ལོགས་ལ་བཅུག་དགོས་བཅུག་གི་དེ་འདྲ་གི་གནས་ཚུལ་བཤད་པ་དང་། ཨ་ནི་ཅིག་གནས་ཚུལ་གསར་ཤོས་ཅི་འདྲ་ཡིན་ན་ཨ་མི་རི་ཀ་གི་སྲིད་འཛིན་ཇོ་བྷའི་ཌེན་གྱི་སྐོར་ཟེར་ཡིན་ན་ཉི་ཧོང་དེ་ཨ་ནི་ཅིག་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ཅི་ཟེར་གི་རེད་གོ་ཅིག་གཏན་འཇགས་ཀྱི་ཚོགས་མི་ནང་ལོགས་བཅུག་དགོས་བཅུག་གི་དམིགས་བསལ་གྱི་ད་རྒྱབ་སྐྱོར་ཆེན་པོ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་ནི་རེད། དེ་ཡིན་ཙམ་པ་ད་དེ་འདྲའི་གི་ཁོ་གཉིས་བར་ལ་གནས་ཚུལ་ཛ་དྲག་ཅིག་སླེབས་ཡོང་དུས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཨ་ནི་ཐའེ་ཝན་ཅི་ཟེར་གི་རེད་གོ་ཐའེ་ཝན་གྱི་གནད་དོན་དང་འབྲེལ་བའི་གི་ཉི་ཧོང་ཁོ་གཉིས་བར་ལ་ད་ཛ་དྲག་རེད་ཡོང་དུས་ཨ་ནི་ཉི་ཧོང་གི་ད་གནད་དོན་འདི་དང་འབྲེལ་བའི་ཐོག་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་གཏན་འཇགས་ཚོགས་མི་ནང་ལོགས་ལ་ཨ་ནི་ཉི་ཧོང་ཟེར་རྒྱུ་དེ་ཅི་ཟེར་གི་རེད་གོ་ཅིག་ཡར་འཇུག་རྒྱུ་ལ་རྩ་བ་ཉིད་ནས་ཆ་རྐྱེན་འདྲ་མ་སོང་ན་མེད་པ་དེ་འདྲ་བཤད་ཡོང་དུས་རྒྱུ་མཚན་གཙོ་བོ་ག་རེ་བཤད་ཡོང་དུས་ཟེར་ཙམ་པ་ད་ལོ་རྒྱུས་ནས་བལྟས་པ་ཡིན་ན་ཉི་ཧོང་གི་ཡིན་ན་ཨ་ནི་ཅིག་ཧ་ལས་པ་གི་ད་མི་གསོད་ཁྲག་སྦྱོར་གྱི་ལས་ཀ་དྲག་མོ་ལས་པའི་གི་རྒྱུ་མཚན་དེ་འདྲ་ཅིག་ལ་བརྟེན་ནས་ཨ་ནི་ཉི་ཧོང་ཟེར་རྒྱུ་དེ་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་གཏན་འཇགས་ཚོགས་མི་ནང་ལོགས་ལ་བཙུགས་རྒྱུ་ཟེར་ཡ་དེ་ཧ་ལས་པ་གི་ངོས་ལེན་མི་ཐུབ་པ་ཅིག་ཡིན་པ་མ་ཟད་པའི་གི་ཁོ་རང་ཚོ་ལ་ཆ་རྐྱེན་རྩ་བ་ཉིད་ནས་མེད་ཚུལ་ལོ་རྒྱུས་ལྟ་བ་ཡིན་ན་དེ་འདྲ་ཅིག་བཤད་བསྡད་ཤག་ཡིན་པ་ཡིན་ན་ང་ཚོ་ཤེས་དགོས་ཀྱི་ཅི་རེད་ཟེར་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཁོ་རང་ཚོ་གི་དམར་ཤོག་བཙུགས་ནས་འདིའི་གི་བྱེད་ལུགས་བྱེད་སྟངས་དེ་ཚོ་ལ་ཅིག་ལྟ་བ་ཡིན་ན་ད་ང་ཚོ་བོད་ཁ་བ་གངས་ཅན་ལྗོངས་གཙོས་པའི་གི་གྲངས་ཉུང་མི་རིགས་དེ་ཚོ་ལ་ཐུབ་ཚོད་བརྙས་བཅོས་དམར་གསོད་གཏོར་བཤིག་ག་འདྲ་ཅིག་བཏང་ཡོད་རེད། ཨ་ནི་དེའི་ནང་ལོགས་ནས་ལོ་རྒྱུས་ནང་ལོགས་ལྟ་བ་ཡིན་ན་ཧ་ལས་པ་གི་ད་ངོས་ལེན་མི་ཐུབ་ཡག་གི་དེ་འདྲའི་གི་ད་བྱ་སྤྱོད་ངན་པ་ཁོ་རང་ཚོ་གིས་བྱས་ཡོད་པ་མ་ཟད་པའི་གི་ད་ལྟ་ཡིན་ན་འཛམ་བུ་གླིང་དུས་རབས་21པ་འདི་ནང་ལོགས་ཡིན་ན་ད་ཅིག་འགྲོ་བ་མིའི་གི་ཐོབ་ཐང་རང་དབང་འདྲ་མཉམ་ཟེར་གྱི་དེ་ཚོ་མེད་ཤོས་དང་ཆེས་སྡུག་ཤོས་ཡིན་ས་གི་ད་ཅི་ཟེར་གི་རེད་གོ་ཅིག་ད་རྒྱལ་ཁབ་ཟེར་ན་མི་འདུག་གང་ལྟར་དེ་ཚོ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འོག་ལ་ད་ལྟ་མྱངས་དང་མྱོང་བཞིན་པའི་གི་ང་ཚོ་བོད་གཙོས་པའི་གི་གྲངས་ཉུང་མི་རིགས་མང་པོ་ཅིག་ཡིན་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། ཡིན་པས་ནི་ད་དེ་ཚོ་ཁོ་རང་ཚོ་གི་ཕར་སྦས་ནས་དེ་ནས་ལོ་རྒྱུས་ནང་ལོགས་ཉི་ཧོང་ཟེར་གྱི་དེ་ག་རེ་བྱུང་ཡོད་མེད་དེ་ལ་མཛུབ་གུ་བཙུགས་ནས་ད་ལྟ་ཉི་ཧོང་ཟེར་གྱི་དེ་ག་རེ་ཡིན་མིན་རྩ་བ་ཉིད་ནས་ཁོ་རང་ཚོ་གི་སྐད་ཆ་བཤད་གི་ཡོད་མ་རེད། རྒྱུ་མཚན་ཅི་རེད་ཟེར་ན་ད་ལྟ་བཤད་པ་ཡིན་ན་ཉི་ཧོང་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་སྲིད་གཞུང་གི་འགྲོ་ལུགས་ཀྱི་ཐད་ནས་ཡིན་ན་རེད། རྒྱལ་ཁབ་ཀྱི་སྒྲིག་འཛུགས་ཆ་ནས་ཡིན་ན་རེད། རྒྱལ་ཁབ་ཀྱི་རང་དབང་དང་ད་མི་མང་གི་རང་དབང་དང་འདྲ་མཉམ་གྱི་ཐོབ་ཐང་དེ་ཚོ་གི་ཐོག་ནས་བཤད་པ་ཡིན་ན་ད་ཧ་ལས་པ་གི་ཁྱད་པར་ཆེན་པོ་ཡོད་པ་མ་ཟད་པའི་གི་དུས་རབས་21འདི་ནང་ལོགས་ཉི་ཧོང་ཟེར་གྱི་དེ་ད་ཅི་ཟེར་གི་རེད་ཅིག་འཛམ་གླིང་གི་མིག་དཔེ་ལྟ་ས་གི་དེ་འདྲ་གི་ཅི་ཟེར་གི་རེད་ཡ་རབས་བཟང་སྤྱོད་ཀྱི་ཚད་མཐོན་པོ་ཡོད་ས་མ་ཟད་པའི་གི་དེང་རབས་ཀྱི་ཨ་ནི་ཅིག་དཔལ་འབྱོར་དང་ད་དངོས་པོ་གི་ཡར་རྒྱས་ཡིན་ན་ཧ་ལས་པ་གི་འགྲོ་ས། ལྷག་པར་དུ་འཕྲུལ་ཆས་དེ་ཚོ་དེ་འདྲའི་གི་མི་རིགས་ངན་པ་ཅིག་རེད་འདོད་དུས་བསྡུར་ས་རྩ་བ་ཉིད་ནས་མེད་བསྡད་པའི་གི་དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ད་དེ་ཁོ་རང་ཚོ་གི་མ་བཤད་ནས་ཨ་ནི་འདས་པའི་ལོ་རྒྱུས་ནང་ལ་ག་རེ་བཤད་པའི་ད་དེ་ཚོ་ཁོ་རང་ཚོ་གི་བཤད། ཁོ་རང་ཚོ་གི་ལོ་རྒྱུས་ནང་ག་རེ་བཤད་པའི་དེ་ཚོ་ཚང་མ་ཕར་སྦས་ནས་དེ་འདྲའི་གི་སྐྱོན་བརྗོད་ཆེན་པོ་ཅིག་ད་རེས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཕྱི་སྲིད་ལྷན་ཁང་ནས་སྐྱོན་བརྗོད་བྱས་ཡོད་པ་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་དང་མཉམ་དུ་ལས་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ད་ཉེ་བའི་ཆར་རང་ལ་ད་ཁོ་གཉིས་བར་དུ་གནས་ཚུལ་ཛ་དྲག་འགྲོ་བ་དེ་ལ་བརྟེན་ནས་ད་ཉི་ཧོང་ནང་ལོགས་ལ་རྒྱ་ནག་གི་ད་ཡུལ་སྐོར་སྤྲོ་འཆམ་མེད་པ་དང་སློབ་སྦྱོང་བྱེད་མཁན་ཉུང་འགྲོ་རྒྱུ་ད་དེ་འདྲ་གི་མང་པོ་བརྟེན་ནས་ཨ་ནི་ཚོང་དེ་ཧ་ལས་པ་གི་ཉི་ཧོང་ནང་གི་མ་རྐང་ཁྲོམ་ར་མང་པོ་མར་ཟག་རྒྱུ། དེ་འདྲ་གི་གནས་ཚུལ་ཆགས་པ་དང་མཉམ་དུ་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཁ་རྩང་དེ་ལ་ད་ཉི་ཧོང་ནས་ད་བརྒྱུད་ལྡན་གྱི་མཚོ་གི་ཟས་མང་པོ་ཅིག་རྒྱ་ནག་ནང་ལོགས་ནང་འདྲེན་བྱེད་ཀྱི་ཡོད་ས་རེད་པ། ལྷག་པར་དུ་ཉི་ཧོང་གི་ཉ་རིགས་དེ་ཡིན་ཙང་མ་ད་དེ་ཚོ་རིགས་དེ་ནང་འདྲེན་མི་བྱེད་ཡ་བཀག་སྡོམ་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དང་མཉམ་དུ། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ག་རེ་ལབ་འདུག་ཟེར་ཙམ་པ། གལ་སྲིད་ཉི་ཧོང་གི་སྲིད་བློན་ས་ན་ཐ་ཁ་ཆི་ལབ་ཡ་འདིས་གི་སྐད་ཆ་བཤད་པ་དེ་ཕར་ཕྱིར་འཐེན་མ་བྱས་པ་ཡིན་ན། དེའི་བར་དུ་ལ་རྒྱ་ནག་གི་དེ་ལ་དཔག་པའི་གི་མཇུག་འབྲས་ངན་པ་མང་པོ་ཅིག་ཨ་ནི་ཅིག་ཅི་ཟེར་གི་རེད་གོ་ཅིག་ཉི་ཧོང་ལ་ད་ཅིག་གདོང་ལེན་གི་ཐོག་ནས་བྱེད་རྒྱུ་ཡིན་པའི་གི་དེ་འདྲ་གི་ཉེན་བརྡ་གཏོང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་དང་། ཨ་ནི་ཅིག་ཉ་གི་རིགས་དེ་ད་རེས་ནང་འདྲེན་མི་བྱེད་ཡོད་དེ་ཡིན་ན། ཅི་ཟེར་གི་རེད་གོ་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཉི་ཧོང་གི་ཐོག་ལ་ཨ་ནི་ཅིག་ཅི་ཟེར་གི་རེད་གོ་ཁ་གཏད་བཅག་པའི་གི་གནས་ཚུལ་གསར་ཤོས་ཅིག་ཡིན་པའི་གི་དེ་འདྲ་གི་གནས་ཚུལ། ད་འོ་ན་ཉི་ཧོང་གི་འདི་ལ་ཕྱིར་འཐེན་བྱེད་རྒྱུ་གི་གནས་ཚུལ་དམིགས་བསལ་འདྲ་ཅིག་རྟགས་འདྲ་ཅིག་ཐོན་གི་འདུག་མི་འདུག་ཟེར་དུས་ཙམ་པ་དེ་རྩ་བ་ཉིད་ནས་ཐོན་མེད་པ། ཉི་ཧོང་གི་ཡིན་ན་ཁོ་རང་ཚོ་གི་དེ་སྔོན་བྱས་པ་དེ་སྐད་ཆ་དེ་གི་ཐོག་ལ་ཨ་ནི་ཅིག་བློ་རྩེ་བརྟན་པོ་གི་ཐོག་ནས་གནས་ཡོད་པ་མ་ཟད་པའི་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་བྱེད་ལུགས་བྱེད་སྟངས་འདི་ཚོ་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཅིག་ ཉེན་ཁ་ཆེན་པོ་ཅིག་ཡོང་སྲིད་པ་དེ་ཡིན་དུས་ཙམ་པ་ཉི་ཧོང་གི་མི་སེར་དེ་ཚོ་ངེས་པར་དུ་གཟབ་གཟབ་དང་སྤྱང་པོ་བྱེད་དགོས་ཀྱི་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཨ་ནི་ཅིག་ཆི་ཟེར་གི་རེད་གོ་སྐུལ་མ་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙམ་པ་ད་ལྟ་གི་ཉི་ཧོང་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་གནས་ཚུལ་དེ་འདྲ་ཡིན་ན་ད་ཛ་དྲག་ཆེ་ཆེ་གི་འགྲོ་ཡིན་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཡིན་ཙམ་པ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་གནས་ཚུལ་སོང་ན་ང་ཚོ་མཉམ་དུ་ད་ཡང་ལོག་ཤོག་ཡིན་ཙང་གནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།